གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ཕྱི་ལོ་2022་ལོ་གསར་ཚེས་ལ་ཡ་བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རིང་ཕྱི་ལོ་2022་ལོ་གསར་པའི་ཉིན་དང་པོ་དང་། བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལོ་གསར་པའི་ལས་རིམ་གྱི་ཐོག་མ་དེ་ལ་ཡ་གཞི་རྒྱ་ཆེ་བའི་བོད་ཀྱི་འགྲེམས་སྟོན་ཁང་གསར་པའི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ད་ང་ཚོ་ཚང་མས་ངང་སྒུག་ཤུགས་ཆེ་བྱས་པའི་གི་བོད་ཀྱི་འགྲེམས་སྟོན་ཁང་གསར་པ་འདི་ཡིན་པ་ཡིན་ན། བདུན་ཕྲག་གཉིས་གསུམ་མཚམས་ལ་ཡ་དངོས་སུ་དབུ་འབྱེད་གནང་ཡ་རེད་ཤག་འགྲེམས་སྟོན་ཁང་གསར་པ་འདི་ད་ཅིག་སྲོལ་རྒྱུན་དང་མཐུན་པའི་གི་ཕྱིའི་ལྡེབས་རིས་བཟོ་བཀོད་དང་། དེང་དུས་དང་མཐུན་པའི་གི་ནང་གི་བཟོ་བཀོད་དང་མཐུན་རྐྱེན། དམིགས་བསལ་གྱི་ད་ཅིག་འགྲེམས་སྟོན་ཁང་གི་ཅ་དངོས་དང་ཡིག་ཆ་དེ་ཚོ་རིན་ཐང་བྲལ་བ་དང་ལོ་རྒྱུས་ཡུན་རིང་ལྡན་པ། བོད་ཀྱི་འཐབ་རྩོད་དང་བོད་མིའི་ངོ་བོ་མཚོན་པ་ཤ་སྟག་རེད་ཤག་མ་ཟད་པའི་འགྲེམས་སྟོན་ཁང་གསར་པ་འདི་ཡིན་ན་བོད་ཕྱི་ལ་ཡོད་པའི་གི་བོད་མི་རིགས་ཀྱི་ལོ་རྒྱུས་དང་རིག་གཞུང་སྐོར་གྱི་འགྲེམས་སྟོན་ཁང་རྒྱ་ཆེ་ཤོས་དེ་ཆགས་ཀྱི་འདུག་སྤྱིར་བཏང་བྱས་པ་ཡིན་ན་འགྲེམས་སྟོན་ཁང་འདི་བོད་མིའི་སྒྲིག་འཛུགས་ཀྱི་བློན་ཆེན་ལས་ཁུངས་ཁག་བདུན་གྱི་ནང་ལོགས་ནས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཚུད་ཀྱི་ཡོད་རེད། ད་རིང་ང་ཚོའི་ལས་རིམ་ནང་ལོགས་ལ་ཡ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་ཟུང་དྲུང་བཀྲ་ཤིས་ཕུན་ཚོགས་ལགས་དངོས་སུ་གདན་ཞུ་ལམ་ནས་ཅིག་འགྲེམས་སྟོན་ཁང་གསར་པའི་སྐོར་ལ་ཡ་རྒྱུས་ལོན་ཞུ་གི་ཡིན། བཀྲ་ཤིས་ཕུན་ཚོགས་ལགས། ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་པར་བཀའ་དྲིན་ཆེ་ཞུ་ཡས་དང་མཉམ་དུ་ད་ཅིག་ཕྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་པད་མ་ལགས། ད་ངས་དྲི་བ་ཞུ་ཡས་ཐོག་མ་དེ་ལ་ཡ་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ལ་ཡ་ད་ད་ལན་བོད་ཀྱི་འགྲེམས་སྟོན་ཁང་གསར་པ་རྒྱ་ཆེན་པོ་ཞེ་པོ་ཞིག་བསྐྱངས་གནང་ཡོད་རེད། ལས་གཞི་འདི་ལ་ཡ་ད་ད་ལྟ་བར་དུ་ལོ་5་ཙམ་ཅིག་འགོར་ཡོད་རེད། བྱས་ཙང་ད་ང་ཚོ་ཚང་མས་ཀྱི་འགྲེམས་སྟོན་ཁང་གསར་པ་འདི་ག་དུས་དབུ་འབྱེད་གནང་ཡ་ཡིན་ན་ཅེས་བྱས་ངང་སྒུག་ཤུགས་ཆེན་པོ་ཞིག་གནང་ཡོད་རེད། བྱས་ཙང་ད་ད་ལན་བདུན་ཕྲག་གཉིས་གསུམ་གྱི་མཚམས་ལ་འདུག་དངོས་སུ་དབུ་འབྱེད་གནང་གི་ཡོད་དུས། ད་ཅིག་དབུ་འབྱེད་ཀྱི་ཚེས་གྲངས་དེ་དུས་ཚོད་ཏག་ཏག་ག་དུས་ཆགས་ཀྱི་ཡོད་པ་ཡིན་ན་ཅིག་ངོ་སྤྲོད་ཞིག་གནང་ཐུབ་རེད་པས་ལགས། བོད་ཀྱི་སྒྲ་སྙན་གླེང་སྟེགས་གསན་གཟིགས་གནང་མཁན་ཡོངས་ལ་ཕྱི་ལོ་གསར་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ལོ་གསར་པ་ལ་ཨ་ནི་ང་རང་ཚོ་གི་གཏམ་བཟང་ཅིག་ཞུ་ཡ་ལ། ད་རང་རིགས་བོད་པ་རེད། ཨ་ནི་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་མང་པོ་ཞིག་གིས་ཨ་ནི་ད་ངང་སྒུག་གནང་ནས་བཞུགས་བསྡད་པ། ཨ་ནི་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གསར་པ་གི་དབུ་འབྱེད་དེ་ཆགས་བསྡད་ཡོད་རེད། ཨ་ནི་ད་རིང་ལོ་གསར་པ་ལ་རྣམ་པ་ཚོ་ཚང་མ་ལ་ཞུ་ཡ་ལ། ཨ་ནི་ཕྱི་ཟླ་ལོ་གསར་པའི་གི་ཟླ་བ་དང་པོའི་གི་ཚེས་27་ཉིན་ལ་ཨ་ནི་ང་རང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གངས་ཅན་སྐྱིད་གཤོངས་དུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དེ་དབུ་འབྱེད་ཞུ་ཡས་དེ་གཏན་འཁེལ་སོང་། དེའི་ཉིན་ནས་ཨ་ནི་ད་ཅིག་འགྲེམས་སྟོན་ཁང་གསར་པ་ལ་ཨ་ནི་གཟིགས་མོ་ཕེབས་མཁན་ཚང་མ་ལ་ཨ་ནི་ཕ་གིར་ཕེབས་ཡས་ཀྱི་ང་ཚོ་གི་མཐུན་རྐྱེན་བསྐྲུན་གྱི་ཡོད། ཨ་ནི་ཚང་མ་ཚེས་27་ཉིན་ནས་ཨ་ནི་འགྲེམས་སྟོན་ཁང་གསར་པ་ལ་ཕེབས་རོགས་གནང་ཞུ་ཡས་ཡིན། ད་ལྟ་གོང་དུ་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། སྤྱི་ཟླ་དང་པོའི་གི་ད་ཟླ་བ་འདི་ཆགས་ཀྱི་ཡོད་རེད། ཟླ་བ་འདི་གི་ཚེས་27་ཉིན་མོ་དེ་ལ་ཡ་ད་བོད་ཀྱི་འགྲེམས་སྟོན་ཁང་གསར་པ་དེ་དངོས་སུ་དབུ་འབྱེད་གནང་ཡ་རེད་ཤག་བྱས་ཙང་ད་བཀྲ་ཕུན་ལགས། འགྲེམས་སྟོན་ཁང་གསར་པ་དེ་ཡིན་ན་རྒྱ་ཆེན་པོ་ཞེ་པོ་ཞིག་བསྐྱངས་གནང་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ལས་གཞི་རྒྱ་ཆེ་ཤོས་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་ད་འདི་ནང་ལོགས་ལ་ཡ་ངས་ཉེ་ཆར་ཕ་གི་ལ་ཡ་ད་བྱས་དངོས་སུ་འདྲ་མཐོང་ཡ་བྱུང་སོང་། ཚན་པ་མང་པོ་ཅིག་འདུག་བཙུགས་གནང་ཤག་བྱས་ཙང་འདི་ནང་ལོགས་ལ་ཡ་ཚན་པ་ག་ཚོད་ཙམ་ཞིག་ཡོད་པ་དང་། ཚན་པ་དེ་ཚོ་ཅིག་ང་ཚོ་མང་ཚོགས་ལ་ཡ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ལགས། ང་ཚོ་གི་འགྲེམས་སྟོན་ཁང་གསར་པའི་ནང་ལ་གཏན་འཇགས་ཀྱི་འགྲེམས་སྟོན་གྱི་ཚན་པ་ཁག་10་ཆགས་ཀྱི་ཡོད། ཨ་ནི་ཚན་པ་དང་པོ་དེ་སྤྱི་ཡོངས་ཀྱི་ད་ཅིག་བོད་ཀྱི་ལེགས་བྱང་དང་བོད་ཀྱི་ཡུལ་ལུང་དེ་ཚོ་ངོ་སྤྲོད་ཞུས་ཡོད། ཨ་ནི་དེའི་ནང་ལོགས་ལ་ད་ཅིག་བོད་ཆོལ་ཁ་གསུམ་གྱི་ཆས་གོས་ངོ་སྤྲོད་ཞུ་ཡས་དང་། ཨ་ནི་བོད་ཀྱི་ད་ཅིག་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་ཨ་ནི་སྲོལ་གཏོད་གནང་མཁན་དང་། ཨ་ནི་དེའི་གི་ང་ཚོ་བཙན་བྱོལ་ནང་ལ་ཁོ་རང་ཚོ་གི་ད་ཅིག་གོམ་པ་ག་པར་ག་པར་ཡོད་མེད་དེ་འདྲའི་ཅིག་ངོ་སྤྲོད་ཞུས་ཡོད། ཨ་ནི་དེའི་ནང་ལོགས་ལ་ཡང་གཞན་པ་ཅིག་ང་ཚོ་གི་བོད་ཀྱི་ཁ་ཟས་རེད། བོད་ཀྱི་ད་ཅིག་སྒྱུ་རྩལ་དང་། ཨ་ནི་རྩོམ་རིག་དང་དེ་འདྲའི་ཅིག་ངོ་སྤྲོད། ད་ཅིག་སྤྱི་ཡོངས་ཀྱི་བོད་ཀྱི་ངོ་སྤྲོད་ནང་ལ་ངོ་སྤྲོད་ཀྱི་ཚན་པ་དེ་ནང་དེ་ཚོ་ཆགས་བསྡད་ཀྱི་ཡོད། དེ་ནས་ཚན་པ་གཉིས་པ་དེ་བོད་ཀྱི་ལོ་རྒྱུས་ཆགས་ཀྱི། བོད་ཀྱི་ལོ་རྒྱུས་ནང་ལ་ང་ཚོ་གི་རེའུ་མིག་བརྒྱུད་བྱས་ནས་བོད་ནང་གི་ད་ཅིག་གི་བྱུང་བ་གལ་ཆེ་དེ་ཚོ། ཨ་ནི་ད་ཅིག་བོད་སིལ་བུ་ཆགས་པ་ནས་ཕྱི་ལོ་1959་རྒྱ་ནག་གིས་བོད་བཙན་བཟུང་མ་བྱས་བར་གྱི་བྱུང་བ་གལ་ཆེ་དེ་ཚོ་ཚང་མ་ཅིག་ད་ང་ཚོ་གི་འདྲ་པར་རེད། ཨ་ནི་ཅ་དངོས་རེད། ཨ་ནི་བརྙན་ཐུང་རེད། དེ་འདྲའི་ལམ་ནས་ངོ་སྤྲོད་ཞུས་ཡོད། འདིའི་ནང་ལོགས་ལ་ཡང་ཚན་པ་གཅིག་ནང་ལོགས་ལ་ང་ཚོ་གི་བོད་དེ་སྔོན་མ་ནས་རང་དབང་ཡིན་པ། ད་རང་དབང་རང་བཙན་ཡིན་པ་ཞིག་གི་ད་ཅིག་ཁུངས་སྐྱེལ་གྱི་ཡིག་ཆ་ཡོད་རེད། ཡིག་ཆ་རེད། ཨ་ནི་ཅ་དངོས་རེད། དེ་ཚོ་ཚང་མ་ད་ཅིག་བོད་དེ་རྒྱལ་ཁབ་རྒྱ་ནག་གི་འོག་ལ་མ་ཡིན་པ་རང་དབང་རང་བཙན་ཡིན་པ་རྒྱལ་ཁབ་ཅིག་སྟོན་ཡག་ལ་ང་ཚོ་གི་ཅ་ལག་དེ་ཚོ་བརྒྱུད་བྱས་ངོ་སྤྲོད་ཞུས་ཡོད། ཨ་ནི་ཚན་པ་གསུམ་པ་དེ་གོང་ས་མཆོག་གི་ཚན་པ་བཞག་གི་ཡོད། དེའི་ནང་ལ་ད་ཅིག་གོང་ས་མཆོག་གིས་བོད་པ་ཙམ་མ་ཡིན་པ་འཛམ་གླིང་གི་ད་ཅིག་སྐྱེ་བོ་ཀུན་ལ་ད་ཅིག་སྨན་པའི་གི་ཨ་ནི་བཀའ་སློབ་རེད། མཛད་པ་འཕྲིན་ལས་ག་རེ་ག་རེ་བསྐྱངས་ཡོད་མེད་དེ་ཚོ་ཚང་མ་ཨ་ནི་ངོ་སྤྲོད་ཅིག་ཞུས་ཡོད། ཚན་པ་བཞི་པ་དེ་བཙན་བཟུང་བྱ་དགོས། ད་དེ་ རྒྱ་མི་སླེབས་ནས་བོད་ནང་ལ་ད་ཅིག་གི་གནས་སྟངས་ག་རེ་ཆགས་ཡོད་མེད། ད་ཅིག་ཕྱི་ལོ་1951གི་ལོ་ནས་ཆིངས་ཡིག་དོན་ཚན་17ད་ཅིག་བཙན་འོག་ཏུ་བཞག་ཡོད་རེད། དེ་ནས་བཟུང་བྱས་ནས་ད་ཅིག་ག་རེ་ཞུ་དགོས་རེད། དམངས་གཙོ་བཅོས་བསྒྱུར་རེད། རིག་གནས་གསར་བརྗེ་རེད། ཨ་ནི་དེ་ནས་བོད་ནང་ལ་ཨ་ནི་ད་ཅིག་ག་རེ་ཞུ་དགོས་རེད། དགོན་པ་མང་པོ་གཏོར་བཤིག་བཏང་ཡོད་རེད། ཨ་ནི་འཐབ་འཛིང་བཏང་ཡོད་དང་། ཨ་ནི་དེ་ནས་87 88 89ནང་ལ་ཨ་ནི་བོད་ནང་ལ་ཞི་རྒོལ་ཆེན་པོ་བྱུང་བ་དེ་ཚོ་ཚང་མ་ད་ཅིག་ང་ཚོ་གི་བཙན་བཟུང་གི་ཚན་པ་ནང་ལ་ངོ་སྤྲོད་ཞུས་ཡོད། ད་དེ་བཙན་བཟུང་བྱས་པ་དེ་ལ་བོད་པ་ཙམ་གྱིས་རྨ་ཆགས་བྱས་ད་དེ་འདྲའི་ཞུ་མ་ཡིན་པ། ད་ང་ཚོ་གི་བོད་ནང་རེད། བཙན་བྱོལ་ནང་རེད། ཚང་མས་ཀྱི་ད་ཅིག་འགོག་རྒོལ་ལམ་ནས་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་གི་འགོག་རྒོལ་གྱི་ཚན་པ་ནང་ངོ་སྤྲོད་ཞུས་ཡོད། ད་དེའི་ནང་ལ་གཙོ་བོ་འདྲ་བོ་ཅིག་ཆབ་སྲིད་བཙོན་པ་ཚོ་གིས་བོད་ནང་གི་ཆབ་སྲིད་ལས་འགུལ་ག་རེ་ག་རེ་སྤེལ་ཡོད་མེད། ཨ་ནི་གཅིག་གི་2008ལོ་གི་ས་བྱི་ཞི་རྒོལ་ཆེན་མོ་རེད། ཨ་ནི་སྐུ་ལུས་མེ་མཆོད་གནང་བ་དེ་རེད། ཨ་ནི་དེ་ནས་ད་ལྟ་ང་ཚོ་གི་བོད་ནང་ལ་པགས་པ་མེ་སྲེག་བཏང་ཡ་ཅིག་ཡོད་རེད། དེ་འདྲའི་གི་ལམ་ནས་ད་ང་ཚོ་གི་འགོག་རྒོལ་གྱི་ཚན་པ་དེ་ངོ་སྤྲོད་ཞུས་ཡོད། དེ་ནས་ཚན་པ་དེའི་རྗེས་ལ་ཚན་པ་འདི་བཞག་དགོས་རེད། བྲོས་བྱོལ་ཚན་པ་དེ། བྲོས་བྱོལ་དེ་ད་ཅིག་བོད་མི་ཚོ་གི་བོད་ནང་ལ་རྒྱ་ནག་གི་གདུག་རྩུབ་ཀྱི་སྲིད་བྱུས་རྐྱེན་པས་བོད་མི་མང་པོ་ཅིག་བཙན་བྱོལ་ནང་ཡོང་དགོས་གནས་སྟངས་ཆགས་ཡོད་རེད། ཨ་ནི་ཁོང་ཚོ་ག་རེ་བྱས་ནས་ཡོང་དགོས་རེད། བཙན་བྱོལ་ནང་ག་རེའི་དོན་དག་ལ་རེ་བ་ག་རེ་བཅོལ་ནས་ཡོང་དགོས་རེད། དེ་བྱས་ཨ་ནི་དེ་ནས་བཙན་བྱོལ་ནང་ལ་ཕེབས་དུས་དཀའ་ངལ་ག་རེ་ག་རེ་འཕྲད་ནས་ཡོང་དགོས་རེད། ཨ་ནི་དེའི་ནང་ལ་བརྙན་ཐུང་ཆུང་ཆུང་ཅིག་ང་ཚོ་ནང་པ་ལགས་ཀྱི་ད་ཅིག་དོན་རྐྱེན་གྱི་བརྙན་ཐུང་ཅིག་ཡོད་རེད། དེ་ཅིག་ང་ཚོས་ཀྱི་གཟིགས་འབུལ་ཞུས་ཡོད། དེ་ནས་ས་བཀྲ་ཡོད་རེད། ས་བཀྲ་ནང་ལ་བོད་མི་ཚོ་བཙན་བྱོལ་ནང་ཡོང་དུས་ད་ཅིག་ག་ས་བརྒྱུད་ལམ་ག་འདྲས་ག་འདྲས་ཡོང་གི་ཡོད་མེད། ས་གནས་ག་ནས་ག་ནས་བརྒྱུད་བྱས་ནས་ཡོང་གི་ཡོད་མེད། དེ་འདྲས་ཅིག་ངོ་སྤྲོད་ཞུས་ཡོད་རེད། དེའི་ནང་ལོགས་ལ་ཅ་ལག་གལ་ཆེ་བ་ཅིག་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་ཀྱི་ད་ལྟ་སྐུ་ཆས་ཅིག་ཡོད་རེད། ཁོ་རང་མར་བཙན་བྱོལ་ཕེབས་དུས་ག་རེ་ན་བཟའ་ག་རེ་བཞེས་པ་དེ་དེ་ང་ཚོ་ཞལ་འདེབས་གནང་ས་དེ་ཕ་གི་ལ་སྒྲིག་གཤོམ་ཅིག་ཞུས་ཡོད། དེ་ནས་ཚན་པ་བདུན་པ་དེ་བཙན་བྱོལ་ཚན་པ་བཞག་དགོས། ད་དེའི་ནང་ལ་གཙོ་བོ་འདྲ་བོ་ཅིག་འདས་པའི་གི་ལོ་60འི་ནང་ལ་ང་ཚོ་གི་བཙན་བྱོལ་ནང་གི་སྤྱི་ཚོགས་འཕེལ་རིམ་རེད། ཨ་ནི་མི་རབས་རྒན་པ་རྣམ་པ་ཚོ་གི་སྐུ་ངལ་ག་རེ་ག་རེ་བསྐྱོན་ཡོད་མེད། ད་དཔེར་ན་ང་ཚོ་གི་སྲིད་གཞུང་གསར་འཛུགས་རེད། བཙན་བྱོལ་ནང་ལ་ཨ་ནི་དེ་ནས་གཞིས་ཆགས་སྲ་བརྟན་དང་ཤེས་ཡོན་ཐོག་ལ་ད་ཅིག་གི་དཀའ་ངལ་བསྐྱོན་བྱས་སློབ་གྲྭ་མང་པོ་བཙུགས་ཡོད་རེད། དེ་ནས་བོད་པའི་གི་ཆོས་དང་རིག་གཞུང་འདི་ཚོ་མི་ཉམས་རྒྱུན་འཛིན་ཞུ་ཡས་ལ་དཀའ་ངལ་ག་རེ་ག་རེ་བསྐྱོན་ཡོད་མེད་དང་། ཨ་ནི་དེའི་གི་ད་ང་ཚོའི་རིག་གཞུང་གི་རྣམ་པ་ག་རེ་ག་རེ་ཡིན་མེད་དེ་ཚོ་ཚང་མ་ཅིག་ངོ་སྤྲོད་ཞུས་ཡོད། དེ་ནས་ཨ་ནི་ང་ཚོ་གི་བཙན་བྱོལ་ནང་ལོགས་ལ་དེ་ཙམ་མ་ཡིན་པར་ང་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ག་འདྲས་ག་འདྲས་ཅིག་འཕེལ་རིམ་ག་རེ་ག་རེ་བྱུང་ཡོད་མེད་དང་། ཨ་ནི་རྒྱ་གར་ཙམ་མ་ཡིན་པར་རྒྱ་བལ་འབྲུག་གསུམ་ཙམ་མ་ཡིན་པར་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་ག་པར་ག་པར་གནས་སྡོད་བྱེད་ཀྱི་ཡོད་མེད། ད་དེ་ཚོ་ད་ཅིག་བཙན་བྱོལ་ནང་གི་འདས་པའི་གི་ལོ་60འི་ནང་གི་གནས་སྟངས་གང་ཚང་ཅིག་ད་ཅིག་ཚན་པ་དེའི་ནང་ངོ་སྤྲོད་ཞུས་ཡོད་རེད། དེ་ནས་ཕར་ཕྱོགས་ལ་ད་ང་ཚོ་གི་ཚན་པ་ད་ཅིག་བོད་ནང་གི་དེང་དུས་ཀྱི་གནས་སྟངས་བྱས། དེའི་ནང་ལོགས་ལ་ད་ཅིག་དེང་སང་བོད་ནང་གི་རྒྱ་ནག་གི་སྲིད་བྱུས་ད་ཅིག་གྲོང་སྡེ་གསར་འཛུགས་ཤིག་མཐའ་མཚམས་ཀྱི་ས་མཚམས་ཐོག་ལ་གྲོང་སྡེ་གསར་འཛུགས་མང་པོ་གནང་གི་འདུག་དེ་འདྲ་དང་ཨ་ནི་གཅིག་གི་ཉེན་སྲུང་གི་དེ་འདྲའི་གི་བྱ་ར་དེ་འདྲ་མང་པོ་ཅིག་བེད་སྤྱོད་བྱས་བྱས་ནས་བོད་པའི་ཐོག་ལ་ད་ཅིག་གི་རྟག་པར་ད་ཅིག་གི་དོགས་ཟོན་གནང་བསྡད་ཀྱི་འདུག་དེ་འདྲའི་དང་ཨ་ནི་ཁོར་ཡུག་རེད། འབྲོག་ས་གནས་སྤོས་རེད། ཨ་ནི་དེ་བོད་ཀྱི་ཆུ་དེ་འདྲ་མང་པོ་ཅིག་ད་ཅིག་ག་པར་ག་པར་ལ་རྒྱ་ནག་གི་ཆུ་མཛོད་བརྒྱབ་བྱས་ནས་ད་ཅིག་སྦགས་བཙོག་བཏང་ཡས་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་ད་དེང་དུས་ཀྱི་བོད་ནང་གི་གནས་སྟངས་མང་པོ་ཅིག་ང་ཚོས་ཀྱི་བོད་ཀྱི་དེང་དུས་ཀྱི་ཚན་པ་དང་ཁོར་ཡུག་ནང་ལ་ངོ་སྤྲོད་ཞུས་ཡོད། ད་ཚན་པ་མཐའ་མ་དེ་ནང་ལ་ད་ཅིག་བོད་དང་བཙན་བྱོལ་ནང་ལོགས་ལ་སྤྱིར་བཏང་ད་ཅིག་བོད་མི་གི་ཡར་ཐོན་ཅན་ཞུ་དགོས་ར། བོད་མི་ཅིག་གི་གྲུབ་འབྲས་ག་རེ་ག་རེ་ཐོན་ཡོད་མེད། ད་ཅིག་རྩོམ་རིག་གི་ལམ་ནས་གྲུབ་འབྲས་ག་རེ་ཐོན་ཡོད་མེད། སྒྱུ་རྩལ་ལམ་ནས་གྲུབ་འབྲས་ག་རེ་ཐོན་ཡོད་མེད། ཡང་ཆབ་སྲིད་ཀྱི་ཐོག་ལ་ཡང་བོད་པ་མང་པོ་ཅིག་ཡང་ཅིག་གྲུབ་འབྲས་མང་པོ་ཐོན་རྒྱུ་དེ་འདྲ་བྱུང་ཡོད་རེད། དེ་དེ་བཞིན་རྒྱལ་སྤྱིའི་ནང་ལ་ད་ངོས་འཛིན་ཡོད་པའི་གཟེངས་རྟགས་ཐོབ་མཁན་དེ་འདྲའི་བོད་པ་མང་པོ་བྱུང་ཡོད་རེད། དེ་ཚོ་ཚང་མ་ད་ང་ཚོའི་གི་ཚན་པ་མཐའ་མ་དེ་10པ་དེ་ནང་ལ་ད་ཅིག་ངོ་སྤྲོད་ཞུས་བཞག་ཡོད། ད་ཚན་པ་10མ་ཡིན་པའི་ཐོག་ལ་འདིའི་སྒང་ལ་ང་ཚོའི་གི་དུས་ཐུང་འགྲེམས་སྟོན་ཞིག་དེའི་ནང་ལོགས་ལ་ད་ཅིག་ཟླ་བ་3ཟླ་བ་6ནང་ལ་ང་ཚོ་གི་དུས་ཐུང་འགྲེམས་སྟོན་ད་ཅིག་གཟིགས་འབུལ་ཞུ་ཡས་དང་། ཨ་ནི་སྐབས་རེ་སྐབས་རེ་ཕྱི་ལོགས་ནས་སྒྱུ་རྩལ་པ་དང་ད་དེ་འདྲའི་གི་ཡང་འགྲེམས་སྟོན་དེ་འདྲ་བོད་པའི་གནད་དོན་དང་འབྲེལ་བ་འགྲེམས་སྟོན་དེ་འདྲ་སྟོན་ཡིན་ཡོད་པ་ཡིན་ན་ང་ཚོ་ཁོ་རང་ཚོ་ས་ཆ་གོ་སྐབས་ཕུལ་ཡས་ཀྱི་ད་དེ་འདྲའི་འཆར་གཞི་དེ་ཅིག་བཟོས་ཡོད་རེད། དེ་ནས་ང་ཚོ་གི་ཚོགས་ཁང་དེའི་ནང་ལོགས་ལ་ཨ་ནི་ཉིན་མོ་རྟག་པར་ཕྱག་ཚོད་3པའི་ཐོག་ལ་བོད་ཀྱི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་ཡས་བྱས། ཨ་ནི་བདུན་ཕྲག་གཅིག་ནང་ལ་གཟའ་པ་སངས་རྟག་པར་ལ་ང་ཚོ་གི་བོད་པའི་གི་གནད་དོན་ཐོག་ལ་གཏམ་བཤད་གོ་སྒྲིག་ཞུས་བྱས་ནས་མཁས་དབང་གདན་འདྲེན་ཞུས་བྱས་གཏམ་བཤད་གོ་སྒྲིག་ཞུ་ཡས་དེ་འདྲའི་ཅིག་གི་ང་ཚོ་གི་ལས་རིམ་བསྒྲིགས་པ་ཞིག་ཆགས་བསྡད་ཀྱི་ཡོད། དེ་སྔ་ཡིན་པ་ཡིན་ན་ཅིག་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་ཡ་ད་ཅིག་བོད་དོན་གོ་རྟོགས་སྤེལ་ཡ་ལ་ཡ་ད་རྒྱུ་ཆ་འདྲ་པར་འདྲ་བོ་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། ད་ལན་ད་ཅིག་འདྲ་པར་ནས་ཡ་ཅ་ལག་དངོས་ལ་ཡ་ཅ་ལག་དངོས་པོ་ལ་ཡ་འདུག་ཁ་ཕྱོགས་བྱས་འགྱུར་བ་ཆེན་པོ་ཞིག་བཏང་གནང་གི་ཡོད་རེད། ཨ་ནི་ཅ་ལག་དེ་ཚོ་ཡིན་པ་ཡིན་ན་95%ལྷག་ཙམ་ཅིག་ད་ཅིག་ང་རང་ཚོ་བོད་པའི་གཞིས་ཆགས་དང་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཕར་བཅར་བྱས་ འདུག་བྱས་ནས་མཁོ་སྒྲུབ་གནང་ཡ་དེ་འདྲའི་ཤ་སྟག་ཡིན་ས་རེད། བྱས་ཙང་ད་མི་མང་གི་ས་ནས་ཅ་ལག་ཕོན་ཆེན་པོ་དེ་འདྲ་ད་ཅིག་ལོ་རྒྱུས་ཡུན་རིང་པོ་ལྡན་པའི་ད་ཨ་ནི་ཅིག་ད་དེ་ཚོ་ཚང་མ་རིན་ཐང་བྲལ་བ་གི་ཅ་ལག་ཤ་སྟག་ཆགས་ཀྱི་ཡོད་རེད། བྱས་ཙང་མི་མང་ས་ནས་ཅ་ལག་ཕོན་ཆེན་པོ་དེ་འདྲ་ཨ་ནི་ཅིག་མཁོ་སྒྲུབ་ག་འདྲ་གནང་ཐུབ་ཡོད་ན། ལགས་འོང་། ད་ང་ཚོ་དང་པོ་འགྲེམས་སྟོན་ཁང་གསར་པ་རྒྱག་ཡས་ཀྱི་འཆར་གཞི་སྒྲིག་དུས། དེ་སྔ་ང་ཚོ་ཡོད་པའི་འགྲེམས་སྟོན་ཁང་ནང་འདྲ་པར་གྱི་ལམ་ནས་ངོ་སྤྲོད་ཞུས་ཡོད་རེད། ད་དེ་ཡོད་པ་ཅིག་རང་ད་བསྐྱར་དུ་དེ་ཅིག་བཟོས་ནས་ཨ་ནི་རྒྱུ་མཚན་ཟེར་ཡ་དམིགས་བསལ་གྱི་མཐོང་གི་མེད་དུས། ཨ་ནི་ང་རང་ཚོ་གི་ད་ཅིག་རྒྱལ་སྤྱིའི་ནང་ལ་འགྲེམས་སྟོན་ཁང་མང་པོ་ཅིག་ལ་བཅར་ཡས་གོ་སྐབས་བྱུང་ཡོད་རེད། དེའི་ནང་ལ་བཅར་དུས་ཅ་དངོས་ཀྱི་ལམ་ནས་ཅིག་ངོ་སྤྲོད་ཞུ་དུས་ཚོར་བ་མ་འདྲ་ཅིག་སླེབས་ཀྱི་འདུག་དེ་གས་ཀྱི་ད་ང་རང་ཚོ་གི་ད་ལྟ་ཆ་ལ་རྒྱལ་སྤྱིའི་ནང་ལ་འགྲེམས་སྟོན་ཁང་ཡོད་པའི་ནང་བོད་པའི་གི་ཐོག་ཅ་དངོས་ཀྱི་ལམ་གྱི་ཐོག་ནས་ཨ་ནི་ཅིག་བོད་པའི་གི་ལོ་རྒྱུས་དང་རིག་གཞུང་ངོ་སྤྲོད་ཞུ་མཁན་དཀོན་པོ་ཞེ་པོ་ཅིག་རེད་ཤག་དེ་གས་ཀྱི་ང་རང་ཚོ་གི་འགྲེམས་སྟོན་ཁང་གསར་པ་དེ་ནང་ཅ་དངོས་ཀྱི་དང་གློག་བརྙན་གྱི་ལམ་ནས་ཨ་ནི་ད་ཅིག་ངོ་སྤྲོད་གང་ཡོང་ཡོང་ཅིག་རྒྱས་པ་ཅིག་ཞུ་ཡས་ཀྱི་དམིགས་ཡུལ་བཟུང་བྱས་ནས་ཨ་ནི་ས་གནས་ཁག་ལ་ད་ང་རང་ཚོ་དེ་དུས་ག་ལ་འགྲེམས་སྟོན་ཁང་ལ་ཅ་དངོས་དེ་སྔོན་ནས་གས་མཁོ་སྒྲུབ་ཞུས་ཡོད་མ་རེད། ཅ་དངོས་ཡོད་མ་རེད། ད་དེ་ཚོ་ཚང་མ་ང་རང་ཚོ་གི་ས་གནས་ཁག་ལ་བོད་མི་ངོ་རེ་ངོ་རེ་རྩར་བཅར་བྱས་ནས་ཁོ་རང་ཚོ་ནས་མཁོ་སྒྲུབ་ཞུས་པ་ཅིག་ཆགས་བསྡད་ཀྱི་ཡོད། དཔེར་ན་ལྷོ་ཕྱོགས་གཞིས་ཆགས་ལྔ་ལ་བཅར་རེད། ལ་དྭགས་ལ་བཅར་རེད། ལྡེ་ར་ལྡུན་ཁུལ་གྱི་ས་གནས་ཁག་ལ་བཅར་རེད། ཨ་ནི་དེ་ནས་སྦིར་དང་ཅོན་ཏ་ར་ཕྱོགས་ལ་ས་གནས་ལ་བཅར་བྱས་ནས། ཨ་ནི་དེ་མ་ཡིན་པ་ཡང་འགའ་ཤས་མི་སྒེར་གྱིས་དངོས་སུ་ཚུར་ལས་ཁུངས་ལ་ཕེབས་ཅིང་ཅ་དངོས་གནང་མཁན་དེ་འདྲས་བྱུང་སོང་། དེ་འདྲའི་ཐོག་ནས་ད་ལྟ་བར་དུ་ང་ཚོ་གི་ཅ་དངོས་800་ལྷག་ཅིག་མཁོ་སྒྲུབ་ཞུ་ཐུབ་པ་རེད། ད་དེའི་ནང་ད་ཅིག་རིན་ཆེན་རྒྱན་ཆ་དང་དེ་འདྲས་ད་ཡོད་མ་རེད་དེ། ཡིན་པ་ཡིན་ནའི་བོད་པའི་ལོ་རྒྱུས་དང་བོད་པའི་གི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་འཕེལ་རིམ་ཐོག་ནས་ཧ་ལས་པའི་གི་གལ་ཆེན་པོ་དང་གནད་འགག་ཡོད་པ་ཁ་བྱང་ཅིག་ཆགས་བསྡད་ཀྱི་ཡོད། ད་ཡིན་ནའི་ཅ་ལག་800་ལྷག་ཙམ་ང་ཚོས་ཚང་མ་ད་ལྟ་འགྲེམས་སྟོན་ཁང་སྤྱི་བཏང་ས་ཆ་ཆེན་པོ་རེད་གསུང་གི་ཡོད་རེད་དེ། ཡིན་ནའི་ཚང་མ་སྒྲིག་གཤོམ་ཞུ་ཐུབ་ཡས་ཀྱི་ད་ཅིག་གནས་བབ་དེ་ཆགས་ཡོད་མ་རེད། དེ་སོང་ཙང་ད་ལྟའི་ཆ་ལ་ང་ཚོས་ཀྱི་ཅ་དངོས་180་ལྷག་ཅིག་འགྲེམས་སྟོན་ཁང་གསར་པའི་ནང་ལ་སྒྲིག་གཤོམ་ཞུས་ཡོད། ལྷག་མ་ཅ་དངོས་དེ་མ་འོངས་པ་ང་ཚོས་ཀྱི་དུས་ཐུང་གི་འགྲེམས་སྟོན་གྱི་ལམ་ནས་ཅ་དངོས་ཚང་མ་གཟིགས་འབུལ་ཞུ་ཡས་ཀྱི་ད་ཅིག་འབད་བརྩོན་ཞུ་གི་ཡིན། ལགས་སོ་ལགས། ད་དེ་སྔ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་ཡོད་བསྡད་པ་དེ་ཨ་ནི་ཅིག་ད་མེག་ལོར་གྷན་ཇི་ལ་ཡོད་པའི་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྒྱལ་སྒོའི་འཁྲིས་ལ་ཡ་འདུག་ཡོད་རེད། འདི་ཨ་ནི་འགྲེམས་སྟོན་ཁང་དེ་1998་ལོ་ལ་ཕལ་ཆེར་ཨ་ནི་གསར་འཛུགས་གནང་བ་ཡིན་ས་རེད། ད་ད་ལན་གངས་ཅན་སྐྱིད་གཤོངས་ལ་ཡ་འདུག་ད་འགྲེམས་སྟོན་ཁང་གསར་པ་རྒྱ་ཆེན་པོ་ཞིག་འདི་གམ་ཆེན་པོ་ཞིག་རྒྱག་ཡོད་དུས་ཙམ་པ་ལ་ཨ་ནི་ཅིག་མེག་ལོར་གྷན་ཇི་ལ་ཡོད་པའི་གི་འགྲེམས་སྟོན་ཁང་གི་གནས་བབ་འདི་ག་རེ་ཆགས་ཀྱི་རེད་ལགས། ལགས་འོང་། ད་དེ་མེག་གྷན་དུ་ཡོད་པའི་འགྲེམས་སྟོན་ཁང་འདིའི་ལས་གཞི་དེ་ཕྱི་ལོ་1998་ལོ་ལ་དབུ་འཛུགས་གནང་བྱས་ནས་2000་ལོའི་ཕྱི་ཟླ་4་པའི་ཚེས་30་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཆིབས་བསྒྱུར་བསྐྱངས་བྱས་ནས་ཨ་ནི་དབུ་འབྱེད་གནང་བ་ཞིག་ཆགས་བསྡད་ཀྱི་འདུག་ད་དེའི་ས་ཆ་དེ་རྣམ་རྒྱལ་གྲྭ་ཚང་གི་ས་ཆ་རེད། དེའི་སྒང་ལ་དེ་དུས་སྒང་ལ་ང་ཚོ་དྲིལ་བསྒྲགས་ལས་ཁུངས་ཀྱི་ཁང་པ་བརྒྱབ་བྱས་ནས་ཨ་ནི་འགྲེམས་སྟོན་ཁང་བཙུགས་པ་ཞིག་ཆགས་བསྡད་ཀྱི་འདུག་ད་ཡིན་ནའི་དེ་དངོས་སུ་ས་ཆའི་བདག་དབང་དེ་རྣམ་རྒྱལ་གྲྭ་ཚང་ཡིན་དུས། ཨ་ནི་ད་རེས་ཆ་ལ་ང་ཚོ་འགྲེམས་སྟོན་ཁང་གསར་པ་དེ་གངས་ཅན་སྐྱིད་གཤོངས་བརྒྱབ་པ་གི་རྒྱུ་མཚན་ལ་བརྟེན་བྱས་ནས་ང་རང་ཚོ་གི་ད་ཅིག་རྡ་རམ་ས་ལ་ས་ཆ་གཅིག་ནང་ལ་འགྲེམས་སྟོན་ཁང་གཉིས་ཡོད་པའི་གི་གཉིས་དགོས་ཡས་ཀྱི་དགོས་པའི་རྒྱུ་མཚན་ཟེར་དམིགས་བསལ་ཞིག་མཐོང་གི་མེད་པའི་དབང་དུ་བཏང་ནས། ཨ་ནི་ད་ད་རེས་ང་རང་ཚོ་གི་འགྲེམས་སྟོན་ཁང་གསར་པ་དབུ་འབྱེད་གྲུབ་པའི་རྗེས་ལ་ཨ་ནི་མེག་གྷན་དུ་ཡོད་པའི་འགྲེམས་སྟོན་ཁང་འདི་ཨ་ནི་ང་ཚོ་སྒོ་རྒྱག་ཡས་ཀྱི་འཆར་གཞི་བསྒྲིགས་བསྡད་ཡོད། ལགས་སོ། ད་ད་ལྟའི་གི་ཨ་ནི་འགྲེམས་སྟོན་ཁང་གསར་པ་འདི་ཡིན་པ་ཡིན་ན་ཨ་ནི་རྒྱ་ཆེན་པོ་ཞེ་པོ་ཞིག་བརྒྱབ་གནང་ཡོད་རེད། འདི་རྒྱབ་ཡས་ཀྱི་ཨ་ནི་ཐོག་མར་དགོངས་པ་འཁོར་ཡས་དེ་ག་འདྲས་འཁོར་ཡོད་པ་ཡིན་ན། ཨ་ནི་ཅིག་ད་དམིགས་ཡུལ་གཙོ་བོ་འདྲ་ཅིག་ག་རེ་བཟུང་ཡོད་པ་ཡིན་ན། ལགས་འོང་། ད་འདི་རེད། སྤྱིར་བཏང་བོད་ནང་ལ་ཛ་དྲག་གི་གནས་སྟངས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཉིན་རེ་ཉིན་རེ་གནས་ཚུལ་མང་པོ་ཅིག་གསར་པ་ཅིག་ཐོན་ཡོང་གི་ཡོད་རེད། ཨ་ནི་དེ་དེ་བཞིན་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་སྔོན་མ་དང་མ་འདྲ་བ། ཨ་ནི་བོད་ནང་ནས་བརྙན་ཐུང་དང་འདྲ་པར་དེ་འདྲའི་མང་པོ་ཅིག་ང་ཚོ་གི་བཙན་བྱོལ་ནང་ལ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་སོང་ཙང་ཨ་ནི་བོད་པའི་གནད་དོན་དེ་ཛ་དྲག་པོ་ང་ཚོ་བཙན་བྱོལ་ནང་སྤྱིར་བཏང་ནང་ཕེབས་དགོས་ཀྱི་རྒྱུ་མཚན་དེ་གཙོ་བོ་དེ་བོད་ནང་ལ་ད་ཅིག་རྒྱ་ནག་འོག་ལ་དེ་དམར་པོའི་གཞུང་གི་སྲིད་བྱུས་འོག་ལ་བསྡད་ཐུབ་ཀྱི་མི་འདུག་ལབ། ད་མར་ཕེབས་ཆབ་སྲིད་ཀྱི་དགོས་དབང་ལ་བརྟེན་ནས་ད་ཅིག་ཚང་མ་ཅིག་མར་བཙན་བྱོལ་ལ་ཕེབས་པ་ཅིག་ཆགས་བསྡད་ཀྱི་ཡོད་དུས། ང་ཚོས་ཆབ་སྲིད་ཐོག་ལ་ཤུགས་རྒྱག་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་ཞེ་པོ་ཅིག་ད་དེ་བོད་མིའི་སྒྲིག་འཛུགས་ཀྱིས་རྟག་ཏུ་ངོས་འཛིན་གནང་ཞུས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ཅིག་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཆེད་དུ་ཨ་ནི་འགྲེམས་སྟོན་ཁང་གི་བརྒྱུད་ལམ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འགྲེམས་སྟོན་ཁང་དེ་ལ་ག་རེ་ཡོད་ལབ་ན། ང་ཚོའི་འཇམ་པའི་ནུས་ཤུགས་ལ་སོཕ་པ་ཝར་འགྲོ་དེ་ད་ཅིག་སྤྱིར་བཏང་རིག་གཞུང་ནང་ལ་འགྲོ་ཐུབ་ཡས་དང་། ཆབ་སྲིད་ཀྱི་གོ་རྟོགས་སྤེལ་ཐུབ་ཡས་ཨེག་ཊི་བི་ཛམ་སི་པེ་སི་ཞུ་གི་འདུག་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ང་ཚོས་ཀྱི་འགྲེམས་སྟོན་ཁང་བརྒྱུད་ནས་ད་ཅིག་ཆབ་སྲིད་གོ་རྟོགས་སྤེལ་གྱི་གོ་སྐབས་དང་ནུས་པ་ཧ་ལས་པའི་གི་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་དེ་སོང་ཙང་ཨ་ནི་ད་ཅིག་འགྲེམས་སྟོན་ཁང་གསར་པའི་ནང་ལ་ཕེབས་ནས་ཕེབས་མཁན་ཚོ་ད་བོད་པ་ཚོ་ཕེབས་པ་ཡིན་ན་ བོད་པའི་གནས་སྟངས་སྔོན་མ་མཁྱེན་གྱི་ཡོད་པ་ཡིན་ནའི་དེ་ལས་གསལ་བ་མཁྱེན་ཐུབ་ཡ་དང་། ད་མི་རབས་གསར་བ་གཞོན་སྐྱེས་སློབ་ཕྲུག་དང་དེ་ཚོ་ཕེབས་པ་ཡིན་ན་སྔོན་མ་བོད་པའི་གི་རིག་གཞུང་དང་བོད་པའི་ལོ་རྒྱུས་དེ་དེ་འདྲས་ཅིག་རེད་ཤག་ད་ལྟ་བོད་ནང་ད་གནས་སྟངས་དེ་འདྲས་ཆགས་ཤག་སོ་སོ་གི་སྦྱངས་པ་གསར་བ་ཅིག་སླེབས་ཐུབ་ཡ་ཞིག་དེ་འདྲས་ཅིག་ང་ཚོ་གི་རེ་བ་ཞུས་བསྡད་ཀྱི་ཡོད། དེ་མ་ཡིན་པ་བོད་མི་མ་ཡིན་པ་ཅིག་ཕེབས་པ་ཡིན་ན་ཕ་གིའི་འགྲེམས་སྟོན་ཁང་ནང་ཕེབས་ནས་བོད་ཀྱི་གནད་དོན་དངོས་གནས་ཁོ་རང་ག་རེ་ཡིན་མིན་ཅིག་རྒྱ་མི་གིས་བཤད་བཞག་པ་དེ་མ་ཡིན་པ་བོད་པའི་གི་གནད་དོན་དེ་དངོས་གནས་འདི་རེད་ཤག་འདི་ཁོ་རང་ཚོ་གི་ད་ཅིག་བོད་པའི་གནད་དོན་དེ་མཁྱེན་པའི་དབང་དུ་བཏང་ནས་ཨ་ནི་དེ་ལ་ཁོ་རང་ཚོ་གི་རྒྱབ་སྐྱོར་སླེབས་ཐུབ་ཡ་ཅིག་འདི་ང་ཚོ་གི་རེ་བ་ཞུ་གི་ཡོད་རེད། ད་ང་རང་ཚོ་གི་ནམ་རྒྱུན་གྱི་ན་རེ་ཊིབ་ཞུ་གི་རེད། བོད་པའི་གི་ན་རེ་ཊིབ་དེ་རྒྱ་མི་གིས་ད་ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡང་ཅིག་རྒྱལ་སྤྱིའི་ནང་ལ་རྩོམ་པ་པོ་དང་དེ་འདྲའི་མཁས་དབང་ཡིན་ལ་ཡིན་དེ་བཤད་མཁན་མང་པོ་ཅིག་ཡོད་རེད། དངོས་གནས་ཀྱི་བོད་པའི་གི་གནད་དོན་དེ་བཤད་ཐུབ་མཁན་སུ་རེད་ན་བོད་པ་རང་ཉིད་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་ནང་ལ་ག་རེ་ཕ་གི་ད་ཅིག་གནས་ཚུལ་ངོ་སྤྲོད་ཞུས་པ་རེད། ཅ་ལག་ག་རེ་ངོ་སྤྲོད་ཞུས་པ་རེད། ཨ་ནི་བརྙན་ཐུང་ག་རེ་ངོ་སྤྲོད་ཞུས་པ་དེ་བོད་པ་རང་ཉིད་ཀྱི་ལོ་རྒྱུས་ཤིག་ཆགས་བསྡད་ཀྱི་ཡོད། བོད་པ་རང་ཉིད་ཀྱིས་བཤད་པ་ཅིག་ཆགས་བསྡད་ཀྱི་ཡོད། དེ་སོང་ཙང་ང་རང་ཚོ་གི་འགྲེམས་སྟོན་ཁང་གསར་པའི་བརྒྱུད་ནས་བོད་པའི་གི་གནད་དོན་དང་བོད་པའི་ལོ་རྒྱུས་ཀྱི་བདག་དབང་དེ་བོད་པ་རང་ཉིད་ལ་ཡོད་པ་ཞིག་ང་ཚོས་ཀྱི་ངོས་འཛིན་སྟོན་ཐུབ་ཡ་གི་འབད་བརྩོན་ཞུས་པ་ཞིག་ཆགས་བསྡད་ཀྱི་ཡོད། ལགས་སོ། ད་ད་ལན་གྱི་ཨ་ནི་འགྲེམས་སྟོན་ཁང་གསར་པ་དེ་ཡིན་ན་རྒྱ་ཆེན་པོ་ཞེ་པོ་ཅིག་རྒྱག་གནང་ཡོད་རེད། རྒྱག་པ་ནང་བཞིན་གྱི་ཅིག་ནང་ལོགས་ལ་ཅ་ལག་དེ་ཚོ་ཡང་ད་ཅིག་800་ལྷག་ཙམ་མཁོ་སྒྲུབ་གནང་ཐུབ་ཡོད་རེད། བྱས་ཙང་ད་ཅ་ལག་དེ་ཚོ་ཚང་མ་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་ཅིག་ད་ལྟའི་གི་འགྲེམས་སྟོན་ཁང་གསར་པའི་ནང་ལོགས་ལ་ཨ་ནི་ཅིག་བཤམས་ཐུབ་ཡས་ཀྱི་དེ་འདྲས་ཀྱི་ཨ་ནི་ཅིག་ས་ཆ་ཡོད་པ་ད་དེ་འདྲས་གས་ཁྱབ་ཀྱི་ཡོད་མ་རེད། ཡིན་ནའི་ད་ཅིག་ད་ལྟ་བཤམས་བསྡད་པ་ནང་ལོགས་ནས་ཨ་ནི་ཅིག་ཅ་ལག་རྩ་ཆེ་ཤོས་དཔེར་ན་ཆ་བཞག་ན་ད་མི་མང་སུ་འདྲ་ཞིག་བཅར་བ་ཡིན་ན་ད་ནང་ལོགས་ལ་ཕེབས་པ་ཡིན་ན་ཨ་ནི་འདི་ནང་ལོགས་ནས་ཅ་ལག་འདི་གིས་ད་ཅིག་ཚོར་བ་རྣོ་ཤོས་བྱུང་སོང་ལབ་ད་ཅིག་ད་ལྟ་བར་དུ་མཐོང་མ་མྱོང་ལབ་ད་དེ་འདྲས་ཀྱི་ཅ་ལག་རྩ་ཆེ་ཤོས་ནང་གི་རྩ་ཆེ་ཤོས་གསུམ་བཞི་ཞིག་ད་ཅིག་གསུངས་པ་ཡིན་ན་ག་འདྲ་ག་རེ་ག་རེ་ཆགས་ཀྱི་ཡོད་པ་ཡིན་ན། ལགས་འོང་། ད་འདི་ནང་ཅ་ལག་མང་ཆེ་ད་གལ་ཆེན་པོ་འདྲ་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་ཐོག་ནས་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ནས་ནང་ལ་ད་ཅིག་ད་ལྟ་གཙོ་བོ་འདྲ་ཞུས་པ་ཡིན་ན། ད་ལྟ་ང་རང་གི་ངོས་ནས་ད་ལོ་རྒྱུས་ལ་ནམ་རྒྱུན་ནས་དོ་སྣང་ཞུས་བསྡད་མཁན་ཅིག་ཡིན་པའི་ཆ་ནས། ང་རང་གི་ངོས་ནས་གལ་ཆེན་པོ་ཅིག་ཅ་ལག་གཅིག་དེ་ང་ཚོ་གི་ད་ལྟ་གྲྭ་ཕྱི་དམག་མི་གི་ང་ཚོའི་དམག་ཆས་དང་མཚན་སྲུང་ཅིག་ཡོད། དེ་ང་ཚོའི་ལོ་རྒྱུས་ཚན་པ་ནང་སྒྲིག་གཤོམ་ཞུས་ཡོད། དེ་ད་ཅིག་སྔོན་མ། ལགས་འོང་ལགས། མཚན་སྲུང་དེ་རེད། ཨ་ནི་དེ་ང་ཚོ་གི་བོད་པའི་གཞོན་སྐྱེས་ཅིག་ཕེབས་པ་ཡིན་ནའི་ཨ་མ་སྔོན་མ་བོད་ཀྱི་དམག་མི་དེ་འདུག་ད་དམག་མི་གི་དམག་ཆས་དེ་རེད་ཤག་དེ་དུས་ཀ་མཚན་སྲུང་དེ་རེད་ཤག་འོ་དེ་འདྲས་ཅིག་ད་གཟིགས་ཐུབ་ཀྱི་རེད་བ། ཨ་ནི་དེ་མ་ཡིན་པའི་ཡང་གཅིག་ཅ་ལག་དེ་ཅིག་ཡོད་རེད། སྔོན་མ་ང་ཚོ་སྤོག་ར་ནས་རག་སོང་བ། སྔོན་མ་56་ལོ་ལ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་དུས། ཨ་ནི་ལྡི་ལི་ལ་ཕེབས་དུས་ཨ་ནི་ལྡི་ལི་གི་ས་གནས་མི་མང་གིས་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ལ་མེ་ཏོག་ཕྲེང་བ་ཕུལ་གནང་འདུག་ད་རྒྱ་གར་གྱི་ལུགས་སྲོལ་གྱི་མེ་ཏོག་ཕྲེང་བའི་ནང་ལོགས་ལ་རས་ནང་ལོགས་ལ་ཨ་ནི་ཅིག་བསྟོད་བསྔགས་དང་ཨ་ནི་དེ་འདྲ་ཡི་གེ་དེ་འདྲ་བྲིས་གནང་ཡས་དེ་འདྲ་ལུགས་སྲོལ་འདུག་ད་དེ་འདྲའི་རས་ཅིག་དེ་གསེར་སྐུད་དང་དངུལ་སྐུད་ཀྱིས་བྲིས་པའི་རས་ཅིག་སྒང་ལ་ཨ་ནི་ད་ཅིག་པཎ་ཆེན་རིན་པོ་ཆེ་གི་མཚན་འཁོད་པ་དང་ཨ་ནི་དེའི་ལོ་འཁོད་པ་དང་དེ་འདྲའི་ཅིག་ང་ཚོ་གི་སྤོག་ར་ནས་བྱུང་སོང་། དེ་ད་ལྟ་ང་ཚོ་གི་ལོ་རྒྱུས་ཚན་པ་ནང་སྒྲིག་གཤོམ་ཞུ་གི་ཡོད། ད་དེ་ཧ་ལས་པའི་གི་རྩ་ཆེན་པོ་དང་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད། དེ་ནས་ད་ང་ཚོ་གི་གཅིག་དེ་ཡོད་རེད། ད་ལྟ་འགོག་སྐྱོར་ཚན་པ་ནང་ལ་ང་ཚོ་གི་གློ་སྨན་ཐང་གི་སྒྲིག་འཛུགས་ལ་ད་ང་ཚོ་གི་ཕ་གི་ཏར་ཕར་ཚུར་ལ་སང་ད་ག་ས་གནས་ཚུལ་སྤྲད་ལ་ཏར་བཏང་དགོས་རེད། ཏར་བཏང་ཡས་ཀྱི་ཡོ་བྱད་ཅིག་ང་ཚོ་གི་ཆ་ཚང་ཅིག་ང་ཚོ་གི་སྤོག་ར་ནས་ཡང་བྱུང་སོང་བ། ད་ལྟ་ཨིན་སྐད་ནང་ཞུས་པ་ན་radio transmitter cache ཞུ་གི་འདུག་དེ་ད་ཅིག་ཚང་མ་ཅིག་ཡོ་བྱད་ཚང་མ་ཅིག་ང་ཚོ་ཕ་གིར་སྒྲིག་གཤོམ་ཞུ་གི་ཡོད། དེ་ཚོ་གསུམ་ཧ་ལས་པའི་གི་ད་ཅིག་ལོ་རྒྱུས་ཐོག་ནས་གལ་ཆེན་པོ་འདྲ་ཆགས་ཀྱི་འདུག་དེ་མ་ཡིན་པ་ངས་སྤྱི་ཡོངས་ད་བོད་པའི་གི་དམིགས་བསལ་བོད་པའི་གཞོན་སྐྱེས་ཚོ་ནམ་རྒྱུན་ང་ཚོ་གི་ཞལ་འདོན་དང་དེ་འདྲའི་ནང་ལ་ད་ཅིག་ལོ་རྒྱུས་ནང་ད་གསུངས་བསྡད་ཀྱི་ཡོད་ར། མཁན་སློབ་ཆོས་གསུམ་དང་མར་མི་དྭགས་གསུམ་ས་སྐྱ་གོང་མ་རྣམ་ལྔ། ཨ་ནི་ག་ས་རྗེ་ཡབ་སྲས་གསུམ་ལ་དེ་འདྲའི་གསུངས་བསྡད་ཀྱི་དུས། དེ་ཚོ་དངོས་སུ་ད་རེས་ང་ཚོ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་ཚན་པ་ནང་ལོགས་ལ་དེ་ཚོ་སྐུ་འདྲ་ཚང་མ་ངོ་སྤྲོད་ཞུ་གི་ཡོད་དུས། ཨ་ནི་ཕ་གིར་བོད་པའི་གི་ད་གཞོན་སྐྱེས་སློབ་ཕྲུག་དེ་ཚོ་ཕེབས་ཀྱི་ཡོད་དུས་དངོས་སུ་མཇལ་གྱི་ད་ཅིག་ངས་ཀྱི་གོ་སྐབས་འདྲ་ཅིག་མཐོང་གི་འདུག་དེ་འདྲའི་གསུངས་དུས་ད་ཅིག་ཞལ་འདོན་ནང་ལ་རྗེས་མ་ད་ཅིག་འདི་ཞལ་འདོན་ནང་སྐྱོར་གནང་དུས་དངོས་སུ་སྐུ་འདྲ་ཅིག་གཟིགས་ཡས་ཅིག་ཚོར་བ་ཅིག་སླེབས་ཅིག་དེ་འདྲས་ཅིག་ང་རང་གི་དེ་འདྲའི་འདྲ་ཅིག་རེ་བ་ཞུ་གི་ཡོད། ལགས་སོ། ཨ་ནི་ད་ད་ལན་གྱི་འགྲེམས་སྟོན་ཁང་གསར་བ་འདི་ཡིན་པ་ཡིན་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ལ་གངས་ཅན་སྐྱིད་གཤོངས་ལ་ད་ལྟ་ཡོད་པའི་གི་ང་ཚོའི་ད་ཡོངས་གྲགས་ལ་ཡ་T building ལ་བྱས་ད་ཐོག་བརྩེགས་ལྔ་ཙམ་ཅིག་འདུག་ཡོད་པའི་གི་ཁང་པ་ཅིག་ནང་ལོགས་ལ་འདུག་བཙུགས་གནང་ཡོད་རེད། ཁང་པ་འདི་ དང་པོ་ནས་ཡོ་ཡོ་བར་ཅིག་རེད། ཨ་ནི་འདི་ནང་ལོགས་ལ་ད་འདུག་གསར་པ་བཙུགས་དགོས་ཡོད་དུས་དེའི་བཙུགས་ཡའི་ཆེད་དུ་ད་ལོ་5་ཙམ་ཅིག་ད་ལྟ་བར་དུ་འགོར་ཡོད་རེད། འདི་ལོ་5་དེ་འགོར་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན་པ་ཡིན་ན། ལགས་འོང་ལགས། ད་མང་པོ་ཅིག་གིས་ད་རྡ་རམ་ས་ལ་ད་ཞེ་པོ་ཅིག་མང་པོ་ཞིག་འགོར་སོང་ཙང་ཚང་མ་ཡིས་ད་ཡོངས་གྲགས་ཅིག་གསུངས་བསྡད་ཅིག་གནད་དོན་ཅིག་ཆགས་ཡོད་རེད། ད་ཡིན་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལ་འགྲེམས་སྟོན་ད་བར་དུ་82་བྱུང་མེད་དུས་ཨ་ནི་སྣང་པོ་མང་པོ་ཅིག་གིས་དུས་ཚོད་འདི་ག་འགོར་གྱི་ཡོད་པ་ཚོད་དཔག་བྱུང་ཡོད་མ་རེད། ད་རྒྱལ་སྤྱིའི་གི་འགྲེམས་སྟོན་ཁང་མང་པོ་ཅིག་ལ་གཟིགས་པ་ཡིན་ན། མང་པོ་ཅིག་གིས་ལོ་5་10་15་དེ་འདྲའི་འགོར་བ་དེ་འདྲའི་མང་པོ་ཡོད་རེད། ད་ཅིག་ཁོ་ལས་གཞི་ཆེ་ཆུང་ལ་རག་ལས་རོ། ང་རང་ཚོ་ངོས་ནས་ཆ་བཞག་པ་ཡིན་ན། ད་དེ་ཅིག་ལས་གཞི་དེ་གསར་པ་འདྲ་ཆགས་ཀྱི་ཡོད་རེད། ང་རང་ཚོ་ཕ་གིའི་ལས་ཀ་བྱེད་མཁན་འགྲེམས་སྟོན་ཁང་དང་ཁེ་ལས་པ་དེ་འདྲ་མ་རེད། མང་པོ་ཅིག་ད་སོ་སོ་གི་སེམས་པ་རྣམ་དག་ཧུར་བརྩོན་བྱས་བྱས་ནས་འབད་བརྩོན་ཞུས་བྱས་ནས་ཨ་ནི་གནང་བསྡད་མཁན་ཅིག་ལས་བྱེད་ཆགས་བསྡད་ཀྱི་ཡོད་དེ། ཨ་ནི་དེ་འདྲའི་ཐོག་ལ་ལས་ཀ་མང་པོ་ཅིག་ཁེ་ལས་པ་ལས་ཀ་ཡིན་དུས་མང་པོ་ཕྱི་ལོགས་མང་པོ་ཅིག་ཁེ་ལས་པ་ལ་བསྟེན་གཏུགས་ཞུ་དགོས་ཀྱི་གནས་སྟངས་ཅིག་ཆགས་བྱས་ནས་ཨ་ནི་ང་ཚོ་གི་འཆར་གཞི་སྒྲིག་དུས་དང་པོ་འགྲེམས་སྟོན་ཁང་ག་རེ་བྱེད་དགོས་ལ་ང་ཚོ་ཅ་དངོས་མཁོ་སྒྲུབ་ཞུ་དགོས་གནས་སྟངས་ཆགས་བསྡད་ཀྱི་རེད། ལོ་གཅིག་ཙམ་ཕར་ཚུར་ཕྱིན་བྱས་ཅ་དངོས་མཁོ་སྒྲུབ་ཞུ་དགོས་གནས་སྟངས་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་ང་ཚོའི་གི་ནང་དོན་བཀོད་སྒྲིག་ཞུ་བའི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ཅིག་ཅིག་ཁེ་ལས་པ་ངོས་ནས་ཀིའུ་རེཊ་ཞུ་དགོས་ར། འགྲེམས་སྟོན་གྱི་སྐད་ཡིག་ཐོག་ལ་ད་ངོ་སྤྲོད་ཞུ་དགོས་ར། ནམ་རྒྱུན་ང་ཚོའི་དེབ་ནང་ལ་བཀོད་པ་ནང་བཞིན་མ་ཡིན་པ་ད་ཅིག་ཕ་གིར་སླེབས་དུས་མི་མང་ཚང་མས་ཀྱི་གོ་ཐུབ་ཡས་དང་ཨ་ནི་ཡི་གེ་ཉུང་ཉུང་ཞིག་ནང་ལ་ཚང་མ་ཅིག་ངོ་སྤྲོད་ཞུ་ཐུབ་ཡས་དེ་འདྲ་ཞིག་དགོས་དུས་ཨ་ནི་གནས་སྟངས་དེ་ཚོའི་འོག་ནས་ད་མང་པོ་ཅིག་དགོས་ཡོད་རེད། ཨ་ནི་དེ་ལ་སྟབས་མ་ལེགས་པ་ཅིག་ལ་ཨ་ནི་2020་ནས་ད་ཅིག་ལོ་2་ཙམ་ཏོག་དབྱིབས་ཀྱི་གཉན་རིམས་ཀྱི་རྐྱེན་གྱིས་ད་ཕ་གིར་ལས་ཀ་བྱེད་མཁན་མ་རག་པ་བྱས། ཨ་ནི་ཕྱི་ལོགས་ལ་ཡོད་པའི་ཁེ་ལས་པ་དེ་ཚོ་ཚུར་ཕེབས་མ་ཐུབ་བྱས་དེ་འདྲའི་ཐོག་ནས་གནས་སྟངས་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་སོང་། ཨ་ནི་མཐའ་མ་འདྲ་བོ་ཅིག་ད་ཅིག་རྗེས་དངོས་སུ་ང་ཚོ་འགྲེམས་སྟོན་ཁང་སྒྲིག་གཤོམ་ཞུས་པའི་སྐབས་ལ་རྡ་རམ་ས་ལ་ལ་ཐག་རིང་པོ་ཡིན་པའི་གི་དབང་རྐྱེན་གྱིས་ད་ཅིག་ཁེ་ལས་པ་ད་དངོས་སུ་ད་ཅིག་འགྲེམས་སྟོན་སྒྲིག་གཤོམ་ཞུ་མཁན་གྱི་བཟོ་ལས་པ་མཁས་པ་དེ་འདྲས་ང་ཚོ་དེ་ནང་ལ་ད་ཅིག་དངོས་གནས་ཅིག་བ་ཇེཊ་དེ་ཉུང་ཉུང་རེད། གཞན་པ་འགྲེམས་སྟོན་ཁང་བརྩིས་ན་དེ་འདྲའི་ཐོག་ནས་ཁོང་ཚོ་ཡོང་ངེས་ཅིག་ཁག་པོ་ཞེ་པོ་ཅིག་ཆགས་སོང་། དེ་འདྲའི་ཐོག་ནས་ང་ཚོ་མང་པོ་ཞེ་པོ་ཅིག་རྩད་གཅོད་གནང་དགོས་ཡ་ད་དེ་འདྲའི་གནས་སྟངས་འོག་ནས་ཨ་ནི་དུས་ཚོད་ད་ཅིག་ཕྲན་བུ་འདྲ་བོ་ཅིག་འགོར་བ་འདྲ་བོ་ཅིག་ཆགས་པ་ཆགས་ཀྱི་ཡོད། ལགས་སོ། ད་ངས་དྲི་བ་ཞུ་བའི་མཐའ་མ་དེ་ལ་ཡ་ད་དེ་སྔ་ཡོད་བསྡད་པའི་གི་བོད་ཀྱི་འགྲེམས་སྟོན་ཁང་འདི་ཡིན་པ་ཡིན་ན་ད་བཙུགས་བྱས་ད་ལྟ་བར་དུ་ལོ་20་ལྷག་ཙམ་ཅིག་ཕྱིན་རེད། འདིའི་ནང་ལོགས་ནས་ཡ་ད་ཅིག་གྲུབ་འབྲས་ཡག་ཤོས་གྲུབ་འབྲས་གཟེངས་སུ་ཐོན་པ་དེ་འདྲས་ངོ་སྤྲོད་སྙིང་བསྡུས་ཤིག་གནང་བ་ཡིན་ན་ག་འདྲས། ལགས་འོང་། ད་འགྲེམས་སྟོན་ཁང་བརྒྱུད་བྱས་ནས་དངོས་གནས་ཁོ་རང་ང་ཚོ་གི་མི་དང་མི་ཐུག་བྱས་ནས་ཨ་ནི་ད་ཅིག་གི་བོད་མིའི་སྒྲིག་འཛུགས་དང་མི་མང་ཐུག་ཡས་ཀྱི་གོ་སྐབས་ཅིག་གི་ངས་ཧ་ལས་པའི་གི་དེ་འགྲེམས་སྟོན་ཁང་བརྒྱུད་ནས་གོ་སྐབས་ཡག་པོ་ཞིག་མཐོང་གི་འདུག་ཨ་ནི་འདས་པའི་གི་ད་ལོ་20་ནང་ལ་དེ་འདྲའི་ང་ཚོ་ས་གནས་མང་པོ་ལ་སྐོར་སྐྱོད་ཞུས་ཡོད་རེད། རྒྱ་གར་ཕྱི་ལོགས་ལ་སྐོར་སྐྱོད་ཞུས་ཡོད་རེད། དེ་དུས་ཁ་ལ་ད་ཅིག་བོད་པའི་ལོ་རྒྱུས་དེ་ཚོ་པར་རིས་ལམ་ནས་ངོ་སྤྲོད་ཞུ་ཡས་ཀྱི་ཧ་ལས་པའི་གི་གོ་སྐབས་དང་ཨ་ནི་ནུས་པ་ཆེན་པོ་ཅིག་བྱུང་སོང་བསམ་གྱི་འདུག་དེ་མ་ཡིན་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་སྡིངས་ཆ་འགྲེམས་སྟོན་གྱི་བརྒྱུད་བྱས་ནས་ང་ཚོའི་སྡིངས་ཆ་མང་པོ་ཅིག་ནང་ལ་མཉམ་ཞུགས་ཞུ་བའི་གོ་སྐབས་བྱུང་སོང་། ཨ་ནི་འགྲེམས་སྟོན་བརྒྱུད་བྱས་ནས་ང་ཚོ་གི་བོད་པའི་གནད་དོན་དེ་ཡོངས་གྲགས་ཞུ་ཡས་ལ་ང་རང་ཚོ་གི་ཐོག་ནས་འགྲེམས་སྟོན་ཁང་ངོས་ཐོག་ནས་ཐུགས་ཕན་ཆེན་པོ་གསོས་པ་ཞིག་ལ་ངས་ངོས་འཛིན་ཞུ་བསྡད་ཀྱི་ཡོད། ལགས་སོ། རྒྱ་ཆེ་གསན་གཟིགས་གནང་མཁན་ཡོངས་ལ་ཡ་ཞུ་ཡས་ཅིག་ལ་བོད་ཀྱི་འགྲེམས་སྟོན་ཁང་འདི་ཡིན་པ་ཡིན་ན་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་ཨ་ནི་ཕྱི་ལོ་གསར་པའི་གི་ད་ཟླ་བ་འདི་ཞུ་དགོས་རེད་བ། སྤྱི་ཟླ་དང་པོའི་གི་ཨ་ནི་ཚེས་པ་27་ཉིན་མོ་དེ་ལ་དངོས་སུ་དབུ་འབྱེད་གནང་ཡ་རེད་ཤག་ཨ་ནི་ཅིག་སྔ་མ་ནང་བཞིན་གྱི་ཨ་ནི་གཟའ་ཟླ་བ་མ་གཏོགས་པའི་ཨ་ནི་གཞན་ཉི་མ་ཆ་ཚང་སྒོ་ཕྱེ་འདུག་ཐུགས་གཏན་འཁེལ་ཤག་ཨ་ནི་འགྲེམས་སྟོན་ཁང་ནང་ལོགས་ལ་ཨ་ནི་ཅིག་འཛུལ་ཡ་འདི་ཡིན་པ་ཡིན་ན་ཨ་ནི་ཅིག་གཞོན་སྐྱེས་སློབ་ཕྲུག་ཚོ་ལ་ཨ་ནི་དམིགས་བསལ་གྱི་ཆག་ཡང་འདུག་གནང་བྱས་རིན་མེད་ཐོག་ནས་ཨ་ནི་འཛུལ་ཆོག་གི་འདུག་ཨ་ནི་མི་མང་བྱིངས་ལ་ཡ་ཧིན་སྒོར་20་ཐམ་པ་མ་གཏོགས་ཨ་ནི་འབུལ་དགོས་ཀྱི་མི་འདུག་དེ་འདྲ་སོང་ཙང་གལ་ཏེ་རྣམ་པ་ཚོའི་ངོས་ནས་ཅིག་ད་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་ཅིག་འཐབ་རྩོད་ཁོར་ཡུག་དང་བཅས་པའི་སྐོར་ལ་ཡ་ཤེས་འདོད་ཡོད་པ་ཡིན་ན་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གསར་པ་ལ་ཡ་ངེས་པར་དུ་ཕེབས་དགོས་འདུག་དུས་ཚོད་ཀྱི་རྐྱེན་པས་ད་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་དེ་ལ་ཡ་མཚམས་འཇོག་ཞུ་གི་ཡིན། ལྷན་རྒྱས་ཡོངས་ལ་ཡ་བསྐྱར་དུ་ཨ་ནི་ལོ་གསར་པ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཕན་ལགས་ཐུགས་རྗེ་གནང་། ང་ཚོའི་ལས་རིམ་ཐོག་ལ་ཕེབས་པ་ལ། ཐུགས་རྗེ་གནང་།